ཡ་ཧ་ནི་གོ་ཁ་འཛོམས་སོང་ནི། ཡ་ད་ད་དེ་རིང་ཁར་སང་གི་གཏམ་རྒྱུད་གི་འཕྲོ་བཤད་རྒྱུ་ཡིན། མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཨ་སྨྱོན་བཀྲ་ཤིས་དོན་གྲུབ་ལགས་ཀྱིས་བརྩམས་ནོ་གི་སྒྲུང་རིང་མར་མེའི་ཚེ་འབར་འདི་སྒྲོག་འདོན་ཡེད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་26པ། ནམ་ལངས་ནས་གཉིད་ལས་སད་པ་ན་མོས་ད་དུང་གླུ་དབྱངས་དེ་ལེན་བཞིན་མཆིས། གླིང་ནས་སྐད་ཀྱང་ཅུང་འགག་ནས་ཡོད། འགག་པ་གང་ཞིག་བློ་ལ་བྱས་ནས་སེལ་ཅི་ཐུབ་བྱས། ཕྱི་དྲོ། ཚོགས་ཞུགས་མི་སྣ་ཡོངས་རྫོགས་རླངས་འཁོར་ལ་བསྡད་ནས་ཁུལ་གྲོང་གི་སྨད་ཕྱོགས་སུ་ཆགས་པའི་དགེ་ཐོན་སློབ་གྲྭའི་ནང་དུ་ཕྱིན། ལོ་འགའ་རེ་མ་ཡོང་བས་གངས་ལ་མེ་ཏོག་གི་མ་ཡུམ་སློབ་གྲྭའི་སྒོ་ཆེན་གསར་དུ་བརྗེས་འདུག་པར་མ་ཟད། སློབ་གྲྭའི་ཐོག་ཁང་ཆེ་བ་ཞིག་དང་ཐོག་ཁང་མདུན་གྱི་མེ་ཏོག་ར་བ་བཅས་ཀྱང་གསར་དུ་བཟོ་སྐྲུན་བྱས་འདུག་སློབ་གྲྭའི་སློབ་གཙོ་བཀྲ་ཤིས་རྒྱལ་གྱིས་ཁོ་ཚོ་ཐོག་མར་ཚོགས་ར་འབྲིང་བ་ཞིག་གི་ནང་དུ་ཁྲིད་པ་དང་། ཚོགས་ར་དེ་རུ་སློབ་གྲྭའི་གནས་ཚུལ་མཚམས་སྦྱོར་བྱས་པའི་དུས་མཚུངས་སུ། ཚོགས་ཞུགས་མི་སྣ་ཚོར་སློབ་གྲྭའི་མི་འདང་བའི་ཆར་བསམ་འཆར་དང་དེ་མིན་བླང་བྱ་སྣ་ཚོགས་འདོན་དུ་བཅུག་སོང་། སློབ་ཐུན་གཉིས་པའི་སྐབས་སུ་ཁོ་ཚོ་ཚན་ཆུང་འགའ་རེ་བགོས་ནས་སློབ་ཁྲིད་ལ་ཟུར་ཉན་བྱེད་དུ་བཅུག་གངས་ལ་མེ་ཏོག་སོགས་འགྲོ་སའི་སློབ་ཁང་ནི་དམའ་རིམ་དང་པོའི་འཛིན་གྲྭ་གཉིས་པ་སྟེ། སློབ་ཁྲིད་བྱེད་མཁན་ནི་སློབ་གྲྭ་དེར་དགེ་རྒན་དུ་བཞག་མ་ཐག་པའི་མོའི་སློབ་བུ་བསོད་ནམས་དར་རྒྱས་ཡིན་འདུག་ཁོས་ཉིན་ལྟར་སློབ་མ་ཚོར་ཐོན་མིའི་བཞེད་སྒྲ་ལས་ཀ་ཡི་འཇུག་གི་སྐོར་དེ་ཁྲིད་བཞིན་པ་ལ། ཐོག་མར་སྒོ་གསུམ་དང་གྲལ་དག་པའི་ངང་ཡི་གེའི་ཤར་མོ་བཞི་བྲིས་པ་དང་། དེ་ནས་དབྱུག་ཕྲན་ཞིག་ལག་ཏུ་བཟུང་ནས་ཡང་དང་བསྐྱར་གྱིས་ཚེག་བརྡར་བྱས་ནས་ཁྲིད་པར་བྱེད། ཚེག་བརྡར་བྱས་ནས་ཁྲིད་དེ། ཁ་བྱང་སྣ་བྱང་དུ་སོང་བ་དང་བསྟུན་ཏེ་རིམ་བཞིན་ཀློག་ལ་བཅུག་བྱུང་། ཀློག་ལ་འཇུག་པའི་ཚེ་ན་ཁོས་ཡི་གེ་བཞི་རེ་བཞི་རེ་སྒྲ་དག་ཅིང་སྐད་ཐོན་པའི་བཀླགས་མ་ཐག་སློབ་བུ་ཚོས་ཀྱང་ཁོའི་ཕྱི་རྗེས་འབྲངས་ནས་སྐད་སྙོམས་པོར་བཏང་ཡོང་། དེ་ལྟར་དུས་ཡུན་ངེས་ཅན་ཞིག་འདས་རྗེས་ཡང་འཛིན་གྲྭ་གང་བོར་མཉམ་པོར་ཀློག་ཏུ་བཅུག་ཐུན་ནས་ཚན་ཆུང་རེ་རེ་བགོས་ཏེ་ཡང་ཡང་ཀློག་ཏུ་འཇུག་ངེས། དེ་ལྟར་ཀློག་ལ་བྱང་དུ་བཅུག་འཕྲལ། ཡི་གེ་དེ་དག་གི་འདྲ་ས་གང་དང་མི་འདྲ་ས་གང་ཡིན་ཚུལ་ཁྲིད་དེ། ཚང་མ་མ་ནོར་བའི་ཚད་དུ་གཏུགས་ཚེ། གཞི་ནས་དེ་དག་ལ་ཚིག་གྲོགས་བཙལ་ནས་ཁྲིད་པར་བརྟེན། ཉན་མཁན་མང་བས་ད་ལྟ་ལོ་ཆུང་ནང་དུ་ཤེས་ཡོན་ཅན་མི་འདྲ་བ་སྐྱེ་བཞིན་འདུག་ཨང་། ཞེས་ཕན་ཚུན་ལ་ཤབ་ཤུབ་ཏུ་བརྗོད་ཀྱིན་མཆིས། མཇུག་མཐར། ལས་བྱ་བཀོད་སྒྲིག་བྱས་ཚར་བར་སློབ་ཁྲིད་གྲོལ་བའི་བརྡ་ཡང་སང་སང་དུ་གྲགས་པར་བརྟེན། ཟུར་ཉན་མཁན་དག་སྔ་མ་དང་དགེ་རྒན་བསོད་ནམས་དར་རྒྱས་དེའི་འཕྲོར་སློབ་ཁང་ནས་སྒོར་བུད་བྱུང་བར། སློབ་མ་གྲྭ་ཆས་འགའ་རེ་ཡང་ཁོ་ཚོའི་ཕྱི་རྗེས་འབྲངས་ནས་སྒོར་ཐོན་ནོ། སློབ་གཙོ་བདེ་མོ། ཁྱོད་དེ་རིང་འདི་ལྟར་གློ་བུར་ངུས་པ་ནི་བདག་གི་ཡིད་ཀྱི་འགུལ་ལའང་མ་དྲན། ཁུ་ཐོག་ལ་ནམ་སླེབས་པ་ཡིན། བསོད་ནམས་དར་རྒྱས་ཀྱིས་སློབ་གཙོ་གངས་ལ་མེ་ཏོག་སློབ་ཁང་དང་མི་རིང་བའི་སར་ཟུར་ཉན་མཁན་དག་གི་རྗེས་སུ་འབྲངས་འདུག་པ་མཐོང་བས། མྱུར་སྟབས་ཀྱིས་ཕར་སོང་ནས་མོར་འཚམས་འདྲི་དང་ལག་འཇུ་བྱས། ང་ཁེ་ཉིན་ཡོང་བ་ཡིན། ཚོགས་འདུ་ཞིག་ལ་ཡོང་བ་ཡིན། རང་རེའི་སློབ་གྲྭ་དང་ང་མི་སྒེར་བཅས་ལ་དགའ་རྟགས་ཐོབ་ཡོད་པས་དེ་ལེན་དུ་ཡོང་བ་ཡིན། མོས་རང་གི་ཕུལ་བྱུང་སློབ་མ་དེའི་དྲི་བར་ལན་བཏབ་རྗེས་དགའ་སྤྲོའི་ཉམས་དང་བཅས། ངས་ཁྱོད་སློབ་གྲྭ་འདིར་དགེ་རྒན་ལ་བསྡད་ཡོད་པ་ནི་དབྱར་གནང་སྐབས་ནས་ཤེས་བྱུང་། བུ་རྒོད་པོ། བརྩོན་འགྲུས་ཅན་གྱི་རི་བོ་འབུག་ཟེར་བ་ནི་ངོ་མ་རེད། ཁྱོད་ཀྱི་སློབ་ཁྲིད་ཀྱིས་ཟུར་ཉན་མཁན་དག་གི་ཡིད་དབང་གཅིག་གྱུར་དུ་འཕྲོག་སོང་། ཀུན་པོས་མ་ཤོད་ན་ཁྱོད་ལ་བསྟོད་པ་བྱེད་ཀྱིན་འདུག་མུ་མཐུད་དུ་ཧུར་བརྩོན་བྱེད་རོགས། ཞེས་རང་གི་ཕུལ་བྱུང་སློབ་མ་དེའི་ཕྲག་པར་རྡེག་རྡེག་བྱེད་ཞོར་སྨྲས། སློབ་གཙོ་ལགས། བཀའ་དྲིན་ཆེ། སློབ་ཁྲིད་ཀྱི་ཉམས་མྱོང་མེད་པས་ད་དུང་མི་འདང་ས་མང་བོ་ཡོད་ངེས། ཟུར་ཉན་མཁན་དག་གི་གྲས་སུ་ཁྱོད་ཀྱང་འདུག་པ་མཐོང་བས་ང་ངོ་མ་འཚབ་སོང་། སློབ་ཁྲིད་ཇི་ལྟར་མཇུག་རྫོགས་པའང་མ་ཤེས། ཁོས་དེ་ལྟར་འཆད་ཞོར་མགོ་བོ་སྨད་དེ་རྐང་བ་གཡས་པས་ཐང་ལ་ལན་འགར་དྲད་བྱུང་། ཐུན་ནས་མགོ་བོ་དགྱེ་ཞིང་སྐྲ་ལོ་ཅུང་རིང་བ་དེ་ལྟག་པར་ཕྱེད་ཙམ་བྱས་འཕྲལ། ཁྱེད་ད་དུང་ཉིན་འགར་སྡོད་ངེས་སམ། འདུག་ཁོམ་ཡོད་ཚེ་ངས་སློབ་གྲྭ་འདིར་ཡོད་པའི་ཁྱོད་ཀྱི་སློབ་མ་རྣམས་རྩ་འཛུགས་བྱས་ནས་ང་ཚོས་མཉམ་པོར་པར་ཞིག་བསྐྱོན་ན་ཅི་འདྲ་རེད། རྗེས་དྲན་གྱི་པར་ཞིག་བསྐྱོན་ན་ཆོག་གམ་ཞེས་དྲིས་ཡོང་། གངས་ལ་མེ་ཏོག་གིས། ཁྱོད་ཀྱིས་བཏོན་པའི་གྲོས་གཞི་དེ་ཧ་ཅང་བཟང་། ཡིན་ན་ཡང་ང་ལ་འདུག་ཁོམ་མེད། སང་ཉིན་ཕྱིར་འགྲོ་དགོས། སློབ་གྲྭ་འདིའི་ནང་ཤར་ལུང་ཚོ་དྲུག་སློབ་ཆུང་ནས་མཐར་ཕྱིན་པའི་སློབ་མ་ཅི་ཙམ་ཡོད་དམ། དགོང་ཇ་འཐུང་རག་བར་ད་རུང་དུས་ཚོད་གཅིག་ལྷག་ཡོད་པས་སློབ་གྲྭའི་ཐག་ཉེ་རུ་པར་ལེན་ཁང་ཡོད། ཡོད་ཚེ་བར་སྐབས་འདིའི་དུས་ཚོད་བེད་སྤྱད་ནས་འདྲ་པར་བླངས་ཆོག་ཨོ། ང་འགྲོ་ལ་ཅུས་ཀྲང་གཞོན་པ་ཁོང་ལ་གནང་བ་ཞིག་ཞུ། ཁྱོད་ཀྱིས་སློབ་མ་ཚོ་རྩ་འཛུགས་དང་པར་ལེན་ཁང་ལ་འབྲེལ་གཏུག་བྱེད་རོགས་ཞེས་བརྗོད་བྱུང་། ཡ་ལགས། པར་ལེན་ཁང་སློབ་གྲྭའི་སྒོ་ཆེན་གྱི་ཁ་གཏད་ན་ཡོད་པར་འབྲེལ་གཏུག་བྱེད་སླ། ང་ཐོག་མར་འགྲོ་སློབ་མ་ཚོར་བརྡ་རྒྱག་སློབ་གྲྭ་འདིར་ཁྱོད་ཀྱི་སློབ་མ་ཕལ་ཆེར་50་ལྷག་འདུག་ཕྱི་དྲོ་འཛིན་གྲྭ་སོ་སོའི་སློབ་ཁྲིད་ཡོད་པས་གཞན་དུ་འགྲོ་མི་སྲིད། ང་ཚོ་མདུན་ཕྱོགས་ཀྱི་མེ་ཏོག་ར་བའི་ནང་འཛོམས་ཡོང་། བསོད་ནམས་དར་རྒྱས་ཀྱིས་དེ་ལྟར་བཤད་མ་ཐག་སློབ་གྲྭའི་ཐོག་ཁང་དམིགས་ནས་བུད་སོང་། ཡུན་རིང་མ་འགོར་བར་དཔའ་ཆེན་དང་པད་མ་མཚོ། གནམ་ཁོ། བཀྲ་ཤིས་འབུམ། ནོར་རྒྱལ། དབང་འགྲུབ་སོགས་གང་ལ་མེ་ཏོག་ལ་ཆ་རྒྱུས་ཆེས་ཆེ་བའི་ངོ་གདོང་རེ་རེ་འཛུམ་གྱིས་ཁེངས་ཞོར། སློབ་ཆུང་གི་སློབ་གཙོ་སྒུག་སའི་སློབ་གྲྭའི་ཐོག་ཁང་མདུན་གྱི་མེ་ཏོག་ར་བའི་ནང་སྔ་ཕྱི་བྱས་ནས་མངོན་ཡོང་། ཚུལ་དེ་དག་མཐོང་བས་མོའི་ཡིད་ལ་མདང་དགོང་གི་རྨི་ལམ་དེ་གསལ་བོར་ཤར། རྨི་ལམ་ནང་བཞིན་སློབ་བུ་དག་གི་གྲས་སུ་གདོང་ལ་སྐྱོ་སྡུག་གིས་ཁེངས་པ་གཅིག་ཀྱང་མཐོང་རྒྱུ་མི་འདུག་སྟེ། ཁོ་ཚོའི་འཚམས་འདྲི་དང་ལག་འཇུའི་ཁྲོད་དུ། མོ་ནི་དངོས་གནས་སྐར་ཚོགས་དབུས་ཀྱི་ཟླ་བ་ལྷ་མོ་དང་དབྱེར་མེད་པར་གྱུར། ཉམས་ལེན་འདྲ་པར་བླངས་ཚར་བ་ལ་བསོད་ནམས་དར་རྒྱས་ཀྱིས། སློབ་གྲོགས་ཚོ། ཞོལ་ནས་སློབ་གཙོ་གངས་ལ་མེ་ཏོག་གིས་ང་ཚོར་སྙིང་གཏམ་དང་བསླབ་བྱ་ཚིག་གསུམ་གསུངས་ན་ཅི་འདྲ་རེད། ཅེས་སྐད་གསང་མཐོན་པོས་དྲིས་པར། ཚང་མས་ཐལ་མོ་རྡེབ་ཞོར་མགྲིན་གཅིག་ཏུ་རེད་རེད། ཅེས་བརྗོད་ཞོར་མོའི་མཐའ་ལ་རུབ་ཡོང་། དེར་མོས་ཀྱང་མགྲིན་པ་གསལ་ཙམ་བྱས་རྗེས། ཡ་ལགས། ང་ལ་སྐད་ཆ་མང་བོ་བཤད་རྒྱུ་མེད། དང་པོ་ཁྱོད་རྣམས་ལ་རྟེན་འབྲེལ་ཞུ། ཁྱོད་ཚོས་རང་གི་ཤེས་རབ་དང་བརྩོན་སེམས་ལ་བརྟེན་ནས་སློབ་གྲྭ་འདིར་རྒྱུགས་འཕྲོད་ཟིན་པས། མ་འོངས་པར་སོ་སོ་ཀུན་སྤྱོད་དང་ཤེས་རིག་ལུས་རྩལ་གྱི་ཕྱོགས་གང་ཐད་དུ་ཡར་རྒྱས་ཡོང་བའི་རྟེན་འབྲེལ་ཞུ། གཉིས་སུ་སློབ་མའི་དུས་སྐབས་ནང་སློབ་སྦྱོང་གཙོ་བོ་འཛིན་དགོས། སློབ་སྦྱོང་ཇི་ལྟར་བྱེད་ཚུལ་དགེ་རྒན་བསོད་ནམས་དར་རྒྱས་ལ་ལད་མོ་བྱས་པས་ཆོག་ཁྱོད་ཚོའི་མིག་སྔུན་དུ་མིག་དཔེ་གསོན་པོ་ཡོད་པས། དེའི་ཐད་ངས་མང་བོ་མི་བཤད། གསུམ་དུ་སློབ་མཐར་ཕྱིན་མ་ཐག་བྱ་བའི་ནང་ཞུགས་རྒྱུའི་དྲན་ཚུལ་ཡོད་མི་རུང་། སློབ་གྲྭ་ཆེན་མོ་འགྲིམ་ཅི་ཐུབ་བྱོས། ཁྱོད་ཚོས་རྒྱུགས་འཕྲོད་པར་ང་ལ་ཡིད་ཆེས་ཡོད། དེའི་ཐད་དུ་ཁྱོད་ཚོས་རང་གི་སློབ་ཆུང་སྐབས་ཀྱི་དགེ་རྒན་བརྩོན་འགྲུས་རྒྱ་མཚོར་སློབ་སྦྱོང་བྱེད་རོགས། ཁོ་ཁྱོད་ཚོ་དང་འདྲ་བར་སློབ་གྲྭ་རིམ་པར་མ་འགྲིམས་ཀྱང་། རང་གི་བརྩོན་སེམས་ལ་བརྟེན་ནས་སློབ་ཆེན་དུ་རྒྱུགས་འཕྲོད་པ་མ་ཡིན་ནམ། མི་ལ་བརྩོན་འགྲུས་ལྡན་ཚེ་འཇིག་རྟེན་དུ་མི་འགྲུབ་པའི་བྱ་བ་ཅི་ཡང་མེད། གནས་ལུགས་དེར་ཚང་མ་ཡིད་ཆེས་རོགས། ཨེ་གོ་ཐལ། ཞེས་སྨྲས་མ་ཐག་དེར་ཡོད་སློབ་བུ་ཚང་མས་སྔར་ལྟར་ཐལ་མོ་རྡེབ་ཞོར་མགྲིན་དབྱངས་གཅིག་གྱུར་ངང་། གོ་ཐལ། ཞེས་ལན་བཏབ་ཡོང་། འོ་ན་དེ་ལྟར་བྱོས། སློབ་གཙོའི་ངག་བཞིན་ང་ཚོ་སུ་ཡིན་རུང་རང་རང་སར་ཧུར་བརྩོན་བྱེད་རྒྱུ་མ་བརྗེད། གཞན་སློབ་སྦྱོང་དང་འཚོ་བའི་ཐད་དཀའ་ཁག་ལ་འཕྲད་ཚེ་ང་བཙལ་ནས་ཡོང་རོགས། ངས་རང་ནུས་ཅི་ཡོད་ཀྱིས་རོགས་རམ་བྱེད་ངེས་ཡིན། བསོད་ནམས་དར་རྒྱས་ཀྱིས་སློབ་མ་ཚོར་ཕྱོགས་ནས་དེ་སྐད་བཤད་པ་དང་། ཡང་གངས་ལ་མེ་ཏོག་ལ་ཁ་གཏད་ནས། སློབ་གཙོ་ལགས། ད་ནི་ངའི་ཉལ་ཁང་དུ་ཕྱིན་ཏེ་མུ་མཐུད་དུ་ཁ་བརྡ་རེ་བྱས་ན་ཆོག་གམ། ཁྱོད་ལ་ཁོམ་པ་ཡོད། ཅེས་དྲིས་པར། མོས། ཁྱོད་ཀྱིས་ཉལ་ཁང་གནང་ཡོད་པར་བཀའ་དྲིན་ཆེ། ད་ཅི་ངས་ཅུས་ཀྲང་གཞོན་པར་གནང་བ་ཞུས་ཏེ། དོ་དགོང་གི་ཟས་སྟོན་གྱི་རྗེས་ཆོད་པར་བྱོས་ཟེར། ཅུས་ཀྲང་གཙོ་བོ་ལ་ད་རུང་ཁ་བརྡ་ཞིག་ཡོད་ཟེར། ཁ་བརྡའི་ནང་དོན་ཅི་ཡིན་པ་ངས་ཀྱང་གསལ་བོ་མི་ཤེས། ཕལ་ཆེར་ང་ཚོའི་སློབ་ཆུང་གི་སློབ་གནས་གསར་བར་སྤོ་རྒྱུའི་དོན་དེ་ཡིན་ཡང་སྲིད། རེ་བ་ཞིག་ཡོད་པ་ནི་ཉམས་ལེན་འདྲ་པར་དེ་བྲིས་ཚར་འཕྲལ། ང་ཚོ་དགེ་རྒན་རྣམས་ལ་གཅིག་གཉིས་རེ་བསྐུར་རོགས་ཞེས་སྨྲས་རྗེས། ཡང་མཐའ་འཁོར་གྱི་སློབ་མ་ཡོངས་ལ་ལྟ་ཙམ་བྱས་ནས། སློབ་གྲོགས་ཚོ། ད་ནི་ང་འགྲོ་རན་ལ་སླེབས་སོང་། དགུན་གནང་སྐབས་སུ་ཕ་ཡུལ་དུ་མཇལ་ཡོང་། གནས་སྐབས་སུ་བདེ་མོ་བྱོས། ཞེས་བརྗོད་ཚར་བར། དེ་མ་ཐག་ཏུ་ལམ་ལ་ཆས། བསོད་ནམས་དར་རྒྱས་གཙོ་བྱས་སློབ་མ་ཡོངས་ཀྱིས་མོ་སློབ་གྲྭའི་སྒོ་ཆེན་བརྒྱུད་ཅིང་། ཕྱིའི་ལྕགས་རིའི་སྣེ་ཡི་སྲང་ཆུང་དེའི་བར་དུ་སྐྱེལ་མ་བྱས། དགོང་མོ་ཟས་སྟོན་རོལ་རྗེས་སུ། ཁུལ་སློབ་གསོ་ཅུས་ཀྱི་ཅུས་ཀྲང་གཙོ་གཞོན་གསུམ་པོ་གངས་ལ་མེ་ཏོག་ལ་འགྲོགས་ཏེ་མོའི་ཉལ་ཁང་དུ་བུད་ཡོང་། ཡོང་དོན་གཙོ་བོ་ནི་ཟླ་11་པའི་ཟླ་འགོར། ཁོ་ཚོས་ཉམས་མྱོང་ཞན་པའི་སློབ་ཆུང་གི་སློབ་གཙོ་སྐོར་ཞིག་ཁྲིད་ནས་མཁར་ལུང་ཚོ་དྲུག་སློབ་ཆུང་དུ་ཡོང་ངེས་ལ། སློབ་ཆུང་དེ་གཙོ་བོ་བྱས་ཐོག་སྡེ་བ་སོ་སོར་ཡོད་པའི་ཡན་ལག་སློབ་གྲྭ་ལ་ཡང་ལྟ་སྐོར་གཟིགས་ཞིབ་ཏུ་ཡོང་རྒྱུ་ཡིན་པས། དགེ་སློབ་ཡོངས་ཀྱིས་རམ་འདེགས་ཡག་པོ་ཡོད་དགོས་པའི་སྐོར་དེ་གླེང་བྱུང་། དོན་བཟང་དེར་ཁས་ལེན་འགྲུབ་འཕྲལ། མོས་རང་རེའི་སློབ་གྲྭར་མཚོན་ན་སློབ་གནས་གསར་བ་བདམས་ཟིན་ཀྱང་། སློབ་གྲྭ་འཛུགས་སྐྲུན་ཐད་ཀྱི་མ་དངུལ་ད་བར་དངོས་འབུལ་མ་བྱུང་བའི་རྒྱུ་མཚན་སོགས་དྲིས་པར། ཁོ་ཚོས་དོན་དེ་འཆར་གཞི་ལྟར་ལོ་འདི་གཉིས་ནང་ལག་བསྟར་ཐུབ་ཚུལ་གདེང་ཚོད་ཡོད་པའི་སྒོ་ནས་ལན་བཏབ་ཡོང་། ཁོ་ཚོ་ཕྱིར་ལོག་རྗེས། མོ་སྒེའུ་ཁུང་འགྲམ་དུ་ཡོད་པའི་སྟེགས་བུ་དེར་བསྡད་ནས་སྟོན་དུས་ཀྱི་མཁའ་ལམ་ཡངས་པོར་རྒྱང་ལྟ་བྱས། མདང་དགོང་ཆར་བ་བབས་པའི་རྐྱེན་ལས་ཡིན། དོ་དགོང་གི་མཁའ་ལམ་ནི་སྨུག་སྤྲིན་གྱི་གཡའ་དང་བྲལ་བས་ཧ་ཅང་གསལ། སྟོན་མཚན་ཟླ་ཤེལ་གསར་བ་ཞིག་མོའི་མདུན་ཐད་ཀྱི་མཁའ་ལམ་དུ་སིལ་སིལ་བར་མེད་སྤྲོ་བཞིན་འོད་ཀྱིས་བསྒགས་ནས་འདུག་ཅིང་། གསལ་ལ་མི་གསལ་བའི་སྐར་ཚོགས་མང་བས་ དེའི་མཐར་རང་འོད་སྣ་ཚོགས་སྤྲོ་ཅི་ཐུབ་བྱེད། སྐར་ཚོགས་འདི་དག་དེ་རིང་ཕྱི་དྲོར་འཕྲད་པའི་རང་གི་བུ་སློབ་དེ་དག་ཡིན་པའི་དབང་དུ་བཏང་ན། རང་ཉིད་ནི་ངེས་དོན་གྱི་ཟླ་བ་ལྷ་མོ་དེ་ཡིན་སྲིད་དམ། མོའི་ཡིད་ཀྱི་གཞི་རུ་སློབ་མ་རྣམས་ཀྱིས་རང་ཉིད་བསྐོར་ཡོང་བའི་དུས་ཀྱི་རྣམ་པ་དེ་ཤར་བས། དབང་མེད་དུ་དེ་ལྟར་བསམ་གཞིག་བྱེད་དགོས་པར་གྱུར། དེ་རིང་གི་ནམ་ཟླ་ཁར་སང་དང་འདྲ་བར་ཧ་ཅང་དྲོ། ནམ་ཟླ་དྲོ་མོ་དེའི་རུམ་ཁུང་དུ། ཁོ་ནི་ནམ་རྒྱུན་དང་འདྲ་བར་ཆུ་ཚོད་7་དང་ཕྱེད་ཀའི་སྟེང་གཉིད་ལས་སད། མདང་དགོང་བཟི་སོང་བའི་རྐྱེན་ལས་ཡིན་ནམ། བཟང་ས་སངས་རྒྱས་ནི་ཁོ་གཉིས་ལ་སློབ་གླིང་འདིའི་མི་རྐྱང་དགེ་རྒན་ཚོ་སྡོད་སའི་ཐོག་ཁང་དེ་རུ། ད་ནི་ཐོབ་ནས་དུས་ཡུན་ཟླ་1་ཀྱང་འགོར་མེད་པའི་ཉལ་ཁང་གུ་དོག་པོ་དེའི་གྲུ་ཟུར་གྱི་མལ་ཁྲིའི་སྟེང་། ངར་བ་འཐེན་ཞོར་རྨི་ལམ་གྱི་ཞིང་ཁམས་འགྲིམ་ནས་ཡོད། རང་ཉིད་ལ་སློབ་ཆེན་འདིར་དགེ་རྒན་གྱི་ལས་གནས་ཐོབ་པའི་ཆ་དེར། ཡེ་ཤེས་ལྷ་མོས་རང་ནུས་ཡོད་དགུ་རྩལ་དུ་སྤྲུགས་སོང་ཞེས་བཤད་ཆོག་དེ་སྔོན་ཀན་ལྷོའི་ཕྱོགས་སུ་སྤྱི་ཚོགས་བརྟག་དཔྱད་ལ་ཕྱིན་པ་དང་། སྒོས་སུ་བླ་བྲང་དགོན་པའི་གོང་གི་མོའི་ཕ་ཁྱིམ་དུ་ཟླ་1་ལྷག་བསྡད་ནས། དབྱངས་ཅན་གྱི་གླུ་ཆ་ཚང་ཚར་གཅིག་ཤེས་ཟིན་ནས། ཁོའི་སེམས་པ་ཡོད་ཚད་དགེ་བཤེས་ཐུབ་བསྟན་འབྱུང་གནས་མཆོག་གི་ཡོན་ཏན་གྱིས་དྲངས་སོང་། རྒྱུ་རྐྱེན་དེ་ཡོངས་སུ་རྟོགས་པ་འདྲ་སྟེ། མོས་ཨ་ཕར་ཞུ་བ་ཡང་ཡང་བྱས་པ་བརྒྱུད། ད་ནི་དགེ་བཤེས་ཁོང་ཉིད་སློབ་གླིང་གི་རྩ་འཛུགས་ཀྱིས་གདན་ཞུ་མཛད་པ་ལྟར། གྲངས་ཉུང་མི་རིགས་སྐད་ཡིག་རྩོམ་རིག་སྡེ་ཁག་ནང་དངོས་སུ་ཕེབས་འདུག་ཁོང་གིས་གཙོ་བོ་དགེ་རྒན་རྣམས་ལ་སུམ་རྟགས་དང་སྙན་ངག་སོགས་ཁྲིད་བཞིན་ཡོད། རང་སྟེང་ནས་བཤད་ན། དེ་སྔོན་སློབ་མ་ཡིན་དུས་ནས་ཞབས་ཕྱི་བའི་ཚུལ་དུ་ཟུར་ཉན་ལ་སྤྱོད་ཆོག་པའི་དམིགས་བསལ་རྗེས་གནང་ཡོད་པར་བརྟེན། དགེ་རྒན་ཚོ་དང་ཆ་འདྲ་བར་གང་བསླབ་འདོད་ན་དེ་བསླབ་ཆོག་པས། དུས་ཡུན་ལོ་1་ལ་ཉེ་བའི་ནང་ཤེས་བྱ་མང་བོ་ཞིག་རྒྱུད་དུ་འབྱོར་བ་རང་ལ་ངེས་ཤེས་གསལ་བོ་འཁྲུངས། སློབ་སྐབས་སྔོན་མ་ཚོགས་ནས་ཅང་མ་འགོར་བའི་ཉིན་ཞིག་ཀྲུའུ་རེན་དཀོན་མཆོག་རྡོ་རྗེ་བཟའ་མི་གསུམ་པོས་ཁོ་ཁྱིམ་དུ་བོས་ནས་གསོལ་སྟོན་གྱ་ནོམ་པ་ཞིག་བཤམས། གསོལ་སྟོན་མཇུག་སྒྲིལ་ཁར་མར་མེ་གཉིས་ཀ་ཐབ་ཚང་ནང་བདག་བྱེད་དུ་ཕྱིན་པའི་གོ་སྐབས་དང་བསྟུན་ནས། ཀྲུའུ་རེན་མཆོག་གིས་རང་གི་བུ་མོའི་རེ་བ་རོབ་ཙམ་བརྗོད་འཕྲལ། ཁོ་ལ་ཡང་བསྟོད་པ་མི་འདྲ་བ་ཞིག་བྱས་སོང་། བསྟོད་པའི་མཐའ་འབྲས་སུ། ཁྱོད་སློབ་གླིང་འདིར་དགེ་རྒན་ལ་འདུག་འདོད་ཡོད། ཡོད་ཚེ་ངའི་སྔོན་འགྲོའི་བྱ་བ་མཐའ་དག་ད་ནས་བཟུང་བསྒྲུབ་རྒྱུ་ཡིན། ཞེས་དྲང་ཐད་དུ་སྨྲས་རྗེས་རང་གི་བསམ་ཚུལ་ལ་ཉན་ནས་བསྡད་བྱུང་། ཁོ་ནི་གློ་བུར་གཟེར་དུ་བཏབ་པ་ལྟར་ཟེར་རྒྱུ་ཅང་མ་བྱུང་ལ། ཡུད་ཙམ་ནས་རང་གི་སློབ་བུ་དཔལ་ལྡན་གྱི་བཞིན་སྐེ་ཚིགས་ཁྲིག་ཁྲིག་བྱེད་ཞོར། འདུག་འདོད་ཡོད། ཅེས་ངག་ལས་ཤོར། ཡོད་ན་ཧ་ཅང་བཟང་འདུག་ཨ་ཁུ་ལ་ཁྱོད་ལྟ་བུའི་ཞབས་ཕྱི་བྱེད་མཁན་ཞིག་ཡོད་ན་ལྷག་ཏུ་བཟང་། བོད་ཀྱི་གཏམ་དཔེར་ཕོ་རབ་ཚིག་ཐོག་འཕར་བ་རྗེས་ཐོག་ཟེར་བ་ཡིན་པས། དོན་འདིའི་ཐད་རྗེས་སུ་འགྱུར་མི་ཆོག་ད་དུང་སྲུང་བ་བྱེད་དགོས། གོ་སོང་ངམ། ཀྲུའུ་རེན་གྱིས་མིག་ཟུང་གཡོ་བ་མེད་པར་ཁོའི་གདོང་ལ་ཅེར་ནས་བརྗོད་པར། ཁོས་མགོ་བོ་སྒུར་ཙམ་བཏང་རྗེས་གོ་སོང་། ང་འགྱུར་མི་དཔེ། ཞེས་གསལ་བོར་བཤད། འདུག་འདོད་ཡོད་དང་འགྱུར་མི་དཔེ་ཞེས་པའི་ཚིག་དེ་དག་ཤོར་མཚམས་ནས། ཁོ་ནི་ཡང་བསྐྱར་སྔོན་ཆད་དང་འདྲ་བར་སེམས་པ་འགལ་འདུ་ཡི་མུན་དོང་དུ་ཚུད། ཁོའི་བསམ་བློ་གཏོང་ས་གཙོ་བོ་ནི་གངས་ལྷ་མེ་ཏོག་ལ་ཇི་ལྟར་གདོང་གཏོད་རྒྱུ་དེ་ཡིན། ལྷག་དོན་མོས་འཕྲིན་ཡིག་བསྐུར་ནས་ཡོང་ཐེངས་རེ། རང་ཉིད་ནི་ལྷ་རྔ་ཚ་མོའི་ནང་གི་གྲོག་མ་ལྟར་འགྲོ་འདོད་མི་ཤེས་པར་བཏང་འགྲོ། ད་ནི་རྔ་ཇི་ལྟར་བརྡུངས་ན་ཁྱམ་དེ་ལྟར་བཏགས་པ་ལས་ཐུབ་མི་འདུག་དེ་འདྲའི་གནས་སྐབས་སུ་ཁེལ་ཐེངས་རེ། ཆེས་མཐའ་མར་ཁོའི་ངག་ལས་ཚིག་དེ་དབང་མེད་དུ་འཆོར་སྲིད་ལ། ཤོར་ཚར་རྗེས་སུ། མོར་དེ་ལ་དེ་བསྟུན་གྱི་འཕྲིན་ལན་བསྐུར་བར་མ་ཟད། ལོ་དེའི་ལོ་སར་གྱི་སྐབས་སུ་རང་འགུལ་གྱིས་གངས་ལྷ་མེ་ཏོག་ཚང་ལ་ལོ་སར་ཁྱེར་བའི་མཚུངས་སུ། མོ་གཅིག་པུར་ཁ་བརྡ་བྱེད་པའི་གོ་སྐབས་ལ་འཕྲད་དུས། རང་གི་བརྩེ་དུང་སྔར་བཞིན་འགྱུར་བ་མེད་པ་དང་། མོ་ཚང་གི་གཞིས་ཀ་སྟོང་བའི་ནང་ཁང་བ་ཇི་ལྟར་ལས་ན་བཟང་ཚུལ། མོའི་ཨ་ཕའང་རྒ་བའི་ཁུར་གྱིས་གནོན་བཞིན་པས། གང་ལྟར་སྲི་ཞུ་སྒྲུབ་པ་བཅས་སྨྲ་བ་དང་འབྲེལ་ཏེ། རང་ཉིད་ཀྱི་སློབ་སྦྱོང་ཐད། བརྩོན་པ་ཇི་ལྟར་སྐྱེད་ཚུལ་དང་འབྲས་བུ་གང་དང་ཅི་ཞིག་ལོན་པ། གོང་འགོ་ཁྲིད་ནས་བར་དགེ་རྒན་ཚང་མས་ཇི་ལྟར་བློ་འབབ་བཞིན་པ། ལྷག་དོན་དགེ་བཤེས་ཐུབ་བསྟན་འབྱུང་གནས་མཆོག་ལ་ཅི་འདྲའི་ཡོན་ཏན་མངའ་བ། རང་གིས་ཁོང་ལ་གང་ལྟར་ཞབས་ཕྱི་བསྒྲུབས་པ། ད་དུང་ཁོང་གིས་རང་ཉིད་སློབ་གླིང་དུ་དགེ་རྒན་ལ་སྡོད་པར་བསྐུལ་བ། རང་གིས་ཁས་ལེན་ཅི་ཡང་བྱེད་མ་ཐུབ་པར་ལུས་ཡོད་ཚུལ་སོགས་སྙན་པའི་ཚིག་གིས་བརྗོད་པར། སྔ་མ་སྔ་མ་དག་ལ་མོས་ཡིད་འཐད་དང་ཡིད་ཆེས་ཀྱི་མགོ་བོ་ནང་དུ་ལྡེམ་པར་བྱེད་ཅིང་། སློབ་གླིང་དུ་སྡོད་པའི་ཆར་མི་ཐུབ་པའི་རྣམ་འགྱུར་བསྟན་ཏེ་གཟབ་ནན་ངང་། ང་ཚོས་ཁྱོད་འདི་ལྟར་སྐྱེད་སྲིང་བྱེད་པ་ནི་ཕྱིས་སུ་སློབ་ཆུང་འདིའི་བདག་པོ་ཨེ་ཉན་བསམ་བཞིན་ཡོད། ཕྱིར་ཡོང་མ་ཐག་ངའི་འགན་འཁྲི་འདི་ཁྱོད་ཀྱི་ཕྲག་སྟེང་ལ་འགེལ་རྩིས་ཡོད། ང་ཁྱོད་ཀྱི་ལག་རོགས་པ་བྱེད་རྩིས་ཡོད། ཁྱོད་ཀྱི་ཅ་མ་བྱེད་རྩིས་ཡོད། བུ་བུ་ཕྲུག་གི་ཨ་མར་འགྱུར་རྩིས་ཡོད། ཅེས་བཤད་བྱུང་བས་ཁོས་ཀྱང་ཐབས་ལ་བསྐོར་ནས། དེ་ནི་ང་ཕ་ཡུལ་གྱི་སློབ་ཆུང་འདིར་གཏན་ནས་མི་ཡོང་ཟེར་བ་མིན། གཙོ་བོ་དགེ་བཤེས་ཚང་གི་ཡོན་ཏན་དག་རང་རྒྱུད་ལ་ལེན་བསམ་པ་ཡིན། ལོ་3་གྱི་དུས་ཡུན་ཡོད་པས་ཆོག་ལོ་3་ནང་ཁོང་ལས་འབྲེལ་ཡོད་ཀྱི་ཡོན་ཏན་མང་ཤོས་ཤིག་ལེན་མ་ཐུབ་ན། ང་ཨ་མས་བཙས་པའི་བུ་མིན། ཁྱིམ་མས་བཙས་པའི་བུ་ཡིན། ཞེས་ཤར་ཤར་དུ་བརྗོད་པར། མོས་གློ་བུར། ང་ཁྱོད་ལ་ཡིད་ཆེས་ཡོད། ཁྱོད་ཀྱིས་བཤད་མི་དགོས། ཁྱོད་ཀྱི་ཕུགས་བསམ་རྒྱ་ཆེ་བ་ངས་ལོས་ཤེས། ཞེས་ཚིག་མཚམས་བཅད་ནས་སྨྲས་པ་དང་། མིག་ཟུང་དུ་དུང་བའི་འོད་སྣང་འཁྱུག་ཞོར། ངས་ཁྱོད་ལ་ལོ་3་གྱི་གནང་བ་བྱིན་ཆོག་ངས་ཁྱོད་ཀྱི་སློབ་སྦྱོང་ལ་བར་ཆད་བཟོས་ན་མི་འགྲིག་ཁྱོད་ཀྱི་དྲན་ཚུལ་དེ་བཟང་བ་ཡིན། ལོ་3་ལ་ངས་མུ་མཐུད་དུ་ཧུར་བརྩོན་བྱེད་ཆོག་ཅེས་བཤད་སོང་བར། ཁོ་ལ་གློ་བུར་བསྟན་བཅོས་ཁག་ཏུ། བྱ་རྒོད་རྙི་ལས་ཤོར་བ་དང་ཉེས་ཅན་བཙོན་ནས་ཐར་བ་ཞེས་དཔེ་བླངས་ཡོད་པའི་ཚོར་སྣང་དངོས་དེ་བྱུང་བས། གནས་སྐབས་སུ་ལྗིད་ཀྱིས་བབས་པའི་སེམས་ཀྱི་ཁུར་བོ་དེ་དེ་ལྟར་ཐང་ལ་འཇོག་ཐུབ་པར་གྱུར། ང་ཁ་སྐོམ་ནས་ཤི་ཐལ། ང་ལ་གཅིན་སྐྱག་ཅིག་ལྡུག་རོགས། བརྩོན་འགྲུས་རྒྱ་མཚོ་མལ་ཁྲིའི་སྟེང་ནས་མྱུར་དུ་ལངས་མ་འདོད་པར། དེ་ལྟར་ཕྱིར་དྲན་གྱི་མཁའ་རླུང་སྙེག་པའི་ཚེ་ན། བཟང་ས་སངས་རྒྱས་ཀྱིས་དེ་སྐད་སྨྲ་ཞོར་མལ་སའི་ནང་ཡར་ཙོག་འོང་། ཁྱོས་ཅུང་ཙམ་སྒུག་དང་། ངས་ཁྱོད་ཆུ་ཁོལ་ལྡུག་ཁོས་དེ་ལྟར་བརྗོད་མ་ཐག་ཁོག་སྟོད་ལ་ཕུ་ཐུང་ཁྲ་བོ་ཞིག་དང་ཁོག་སྨད་ལ་རྐང་སྣམ་དུང་ཆེན་ཁ་གོན་ཐོག་རྐང་མགོར་སྤྱིར་བཏང་ཅུང་མཐོ་བའི་རས་ལྷམ་ནག་པོ་དེ་འདྲུད་ཞོར་ཚུར་བུད་ཡོང་བས། སྔོན་ཆད་ལས་ཀྱང་གཟུགས་པོ་ཇེ་རིང་དུ་ཕྱིན་འདྲའི་སྣང་བ་སྟེར། ཚ་ཏེམ་སོ་མ་ལས་བཟང་སའི་ཤེལ་ཕོར་ནང་གི་ཆུ་དྲོ་མའི་ནང་ཆུ་ཁོལ་ཚ་འདེ་གང་བླུགས་རྗེས་ཕར་དེད། མདང་དགོང་བླུན་པོ་ཁ་ནག་ཏུ་འགྱུར་སོང་། ཉལ་ཁང་ནང་ཇི་ལྟར་ཡོང་བའང་བཤད་རྒྱུ་མི་འདུག་སངས་རྒྱས་ཀྱིས་དེ་སྐད་སྨྲ་ཞོར་ཆུ་ཁམ་གང་འཐུང་རྗེས། ཡང་ཅི་ཞིག་རྟོགས་འདོད་པ་ལྟར། ཡེ་ཤེས་ལྷ་མོའི་ཨ་ཕའི་མདུན་དུ། ངས་ཉོག་བཤད་བྱས་མ་སོང་ངམ། ཆང་འདི་ཡི་ཁ་ཐལ་བས་ཆོད། ཅེས་བརྗོད་འཕྲལ། ཡང་ཆུ་ལ་ཧབ་འགའ་བྱས་པར། ཤེལ་ཕོར་གྱི་ཞབས་ནི་དེ་མ་ཉིད་དུ་གནམ་ལ་བསྐོར། ཉོག་བཤད་བྱས་མ་སོང་། རྡུང་ལེན་ཟེར་བ་ངོ་མ་བླངས་ཐལ། ཆང་ཟེར་བ་ངོ་མ་འཐུང་ཐལ། འགོ་ཁྲིད་ལ་ཁ་ཡག་ཟེར་བ་ཡང་ངོ་མ་བཤད་ཐལ། དེ་འདྲའི་ཆང་འཐུང་ཡོད་ན་སུ་མི་དགའ་འམ། བརྩོན་འགྲུས་རྒྱ་མཚོས་བཟང་སའི་ཤེལ་ཕོར་ནང་ཡང་བསྐྱར་ཆུ་ཁོལ་ལྡུག་ཕྱིར་དེ་ལྟར་དྲང་བཤད་བྱས་པར། ཕ་རོལ་པོ་ནི་ངོ་ཚ་བའི་ལས་ཡིན་ཏེ། གློ་བུར་མལ་སའི་ནང་ལོག་རྗེས། མལ་ཐུལ་གྱིས་མགོ་བོ་བཏུམས་ནས་བསྡད་བྱུང་། ཅུང་ཙམ་འགོར་རྗེས། ཁོས་མགོ་བོ་ཕྱིར་བསྲིངས་ཏེ། ཁྱོད་ད་ནངས་ནས་མོའི་ཁྱིམ་མི་གང་བོ་སྐྱེལ་མ་བྱེད་དུ་འགྲོ་རྒྱུ་ཡིན་ཟེར་བ་མིན་ནམ། རྗེས་སུ་ལུས་མེད་དམ། ད་ནི་དུས་ཚོད་དུ་ལ་སླེབས་སོང་། ཞེས་འདྲི་བར་བྱེད། ད་རུང་དུས་ཚོད་8་དང་ཕྱེད་ཀར་སླེབས་མི་འདུག་ཁོ་ཚོ་9་དང་ཕྱེད་ཀའི་སྟེང་ལམ་ལ་ཆས་རྒྱུ་ཡིན་ཟེར་བས། བྲེལ་བ་ལངས་མི་དགོས། ང་སོང་ནས་ཁྱོད་ལ་ནང་ཇ་ཞིག་ཁྱེར་འོང་ན་ཅི་འདྲ། ནང་ཇ་འཐུང་འདོད་མི་འདུག་བཤད་རྒྱུན་དུ། ཆང་འཐུང་ནས་མགོ་ན། ཤ་ཟོས་ནས་སོ་ན་ཟེར་བ་བཞིན། ད་ལྟ་ངའི་མགོ་ནང་དུ་ཙག་ཤད་བར་མེད་རྒྱུག་བཞིན་གདའ། དེ་རིང་ཉིན་གང་བོ་འདི་ལྟར་བྱ་དགོས་པ་ཡིན། འདི་ལྟར་རང་སྡུག་རང་གིས་ཉོ་བ་ནི་ཆང་འཐུང་ཚོའི་དཔེ་རེད། སངས་རྒྱས་ཀྱིས་དེ་ལྟར་སྨྲ་ཞོར། ཡར་དགྱེ་ནས་ཤེལ་ཕོར་ནང་གི་ཆུ་ཁོལ་ལ་ཕུ་འདེབས་བཞིན་ཧབ་འགའ་འཐུང་རྗེས། ངག་ནས། ཁྱོད་ཀྱིས་ང་ལ་ཁ་ཡ་བྱེད་མི་དགོས། གཙོ་བོ་ཡེ་ཤེས་ལྷ་མོར་ཁ་ཡ་བྱོས། ཤ་ཚོན་པོ་དེ་ན་ཡོད། ཁྱེད་གཉིས་སང་ཉིན་ད་དུང་བླ་བྲང་དུ་འགྲོ་རྒྱུ་ཡིན་ཟེར་བ་མིན་ནམ། གྲ་སྒྲིག་བྱེད་རྒྱུ་གཞན་མེད་དམ། ཞེས་བརྗོད་འཕྲལ། ཡང་བསྐྱར་མལ་དུ་ལོག་ནས་མགོ་བོ་མལ་ཐུལ་གྱིས་བཏུམས་ནས་བསྡད་སོང་། དེར་བརྩོན་འགྲུས་རྒྱ་མཚོ་ཡར་ལངས་ཤིང་། ཁ་ཕྱིས་ངོ་སྤྲོད་ལེགས་པོར་བྱས་རྗེས། ཡུད་ཙམ་ལ་ལས་རྒྱུ་ཅང་མེད་པས། མལ་ཁྲིའི་མཐའ་རུ་སླར་ཡང་ཙོག་ནས་བསྡད་བྱུང་། དེ་ལྟར་སྡོད་དུས་ཁོས་རང་གི་སྙན་རྩོམ་ཆེས་ཐོག་མ་སྟེ། ན་ནིང་ལོ་མཇུག་ཏུ་བྲིས་ཤིང་མཚོ་སྔོན་དུ་པར་སྐྲུན་བྱེད་བཞིན་པའི་རྩོམ་རིག་དུས་དེབ། རྩྭ་ཐང་རྩོམ་སྒྲིག་ཁང་ལ་བསྐུར་བ་གང་ཞིག་ཉེ་ལམ་རྩོམ་དགོས་བྱུང་ནས། རང་ལ་བསྐུར་ཡོང་བའི་དུས་དེབ་དེ་མཐོང་བས་ཚུར་བླངས་ནས་ལྟ་འགོ་བརྩམས། སྙན་རྩོམ་དེ་ནི་ཚིག་བདེ་ཞིང་གོ་སླ་ལ། ཡར་སྐུལ་གྱི་ནང་དོན་ལྡན་པ་ཞིག་ཡིན་པར་བརྟེན། རང་གིས་ལན་གྲངས་མང་བོར་བལྟས་ནས་ད་ནི་བློ་ངོར་ཡོང་བའི་ཚད་ལ་གཏུགས་ནས་ཡོད་དེ།